ནས་ད་རྩ་བའི་ཚིག་རེ་དེ་མར་ཕྱིན་ས་ད་ལེགས་བཤད་ལྗོན་དབང་ནང་ལ་ཡ། ཨ་ནི་དངོས་ཤུགས་བདུན་པའི་གི་ད་བདག་སྒྲ་དྲུག་གསུངས་གནང་གི་རེད་བ། ན་རོ་ཡོད་མེད་པ་པ་མ་ཟེར་དུས་ན་རོ་ཡོད་པའི་པོ། དེ་ཚོ་གང་ག་ལ་ན་རོ་རེ་རེ་སྦྱར་བྱས་པས་ན་ན་རོ་ཡོད་པའི་བདག་སྒྲ་ཆགས་རེད་བ། ན་རོ་ཡོད་པའི་པོ་ཕོ་མོ། ན་རོ་མེད་པ་ཆགས་པས་ན་པ་ཕ་མ་ཟེར་བྱས་ད་གང་ལྟར་བདག་སྒྲ་དྲུག་རེད་ད། ན་རོ་པོ་ཕོ་མོ་དང་པ་ཕ་མ་ཟེར་བྱས་བདག་སྒྲ་དྲུག་བདག་པོའི་སྒྲ་རེད་ཅེས་གསུངས་པ་རེད། བདག་པོའི་སྒྲ་སྟེ་ཟེར་བདག་པོའི་སྒྲ་རེད། བདག་སྒྲའི་སྐོར་ད་དུང་ཡིན་ནའི་ང་ཅིག་བཤད་རྒྱུ་ཏོག་ཙམ་ལྷག་བསྡད་ཡོད་ཟེར་ཡག་གི་ནང་དོན་དུ་ཕར་གོ་ཕ་གིའི་གོ་བརྡ་སྤྲད་ཡག་ལ་ཡང་ལྷག་བཅས་ཀྱི་ཕྲད་སྦྱར་ཡག་འདི་སྦྱར་བའི་ཤུགས་ལས་ལམ་རྒྱ་ཨ་ལས་ད་ལྟ་བདག་སྒྲའི་སྐོར་བཤད་ཚར་མི་འདུག་བསམ་བསམ་རེ་བྱས་འདི་ཚོར་བ་ཞིག་སྤྲད་ཡོད་རེད་བ། ག་རེ་བཤད་རྒྱུ་ལྷག་འདུག་ཟེར་དུས་སྒོ་ནས་བདག་སྒྲའི་ཕྲད་དེ་ཚོ་ཕ་གིའི་རྗེས་འཇུག་གཞུག་གུ་བེད་སྤྱོད་བཏང་སྟངས་རེ་ཅིག་གིས་མར་ཅིག་དབྱངས་ཅན་གྲུབ་པའི་རྡོ་རྗེ་རང་ཉིད་ཀྱིས་མར་ཅིག་བསམ་ཚུལ་དུ་མ་སོང་ཅིག་ལེགས་ཆ་ཅིག་མར་བཤད་ཡག་ཡོད་གསུང་གི་ཡོད་རེད། ངས་མར་ལེགས་ཆ་ཅིག་གསུང་ཡག་བཤད་ཡག་ཡོད་གསུང་ཡག་ཅིག་འདུག་ཟེར། བྱས་ཙང་ངས་ལེགས་ཆ་ཅིག་ཁྱེད་རང་ཚོར་ང་རའི་བསམ་ཚུལ་གྱི་མ་སོང་ང་རའི་ལེགས་ཆ་ཅིག་ཁྱེད་རང་ཚོར་མར་དེ་ཞུ་ཡག་ཡོད། ལེགས་ཟེར་ཡག་དེ་ལེགས་ཆ་རེད་ད། སྒྲིག་འཛུགས་མ་རེད། སྒྲིག་འཛུགས་ཡིན་ན་ཕྲད་གཞན་དབང་ཅིག་ཆགས་འགྲོ། སྒྲིག་འཛུགས་མ་རེད། ད་དེ་འདྲས་བྱས་བཞག་ན་ཡག་ག་འདུག་སྤྱི་ཡོངས་ཁོ་རང་ནས་འགྲོ་སྟངས་དེ་འདྲས་ཆགས་འདུག་འདུག་བྱས་བཞག་ན་ཡག་ག་འདུག་གསུང་ཡག་ཅིག་རེད། ཡང་ཁ་ཤས་ཀྱིས་འདི་བས་ཅིག་རྗེས་འཇུག་གཞུག་གུ་སྦྱར་ལུགས་རྣམ་གཞག་ཅིག་གསུངས་ཡོད་དུས་ད་ཕལ་ཆེར་འདི་ཕྲད་གཞན་དབང་ཅན་མེད་འགྲོ་ཟེར་ཡག་ཚོ་བསམ་ཚུལ་ཅིག་སླེབས་ཀྱི་རེད། གང་ཡོད་མ་རེད། དེ་དབྱངས་ཅན་གྲུབ་པའི་རྡོ་རྗེ་རང་ཉིད་ཀྱིས་ཨ་ནི་རྗེས་འཇུག་དེ་འདྲའི་གཞུག་གུ་ལ་ཡང་བདག་སྒྲ་དེ་འདྲས་ཞིག་སྦྱར་བས་ན་ཁོ་ཅིག་བརྗོད་བདེ་བ་དང་ཡོངས་གྲགས་དང་ཅིག་ལམ་ལུགས་སྲོལ་གང་ན་གང་གི་ཆ་ནས་འདི་ཡག་འདུག་གསུངས་ནས་གོ་བ་རེད། མ་མཐའ་གཅིག་ཏུ་ད་ཁྱེད་རང་ཚོ་འདུག་སེ་མ་བྱས་པས་ན་ཁྲིམས་འགལ་རེད་ནོར་བ་རེད་ཅེས་གསུངས་ནས་གོ་བ་མ་རེད། འདི་ལེགས་ཆ་ཡིན་ཟེར། ལེགས་ཆ་ག་རེ་རེད་ཟེར་ན། རྗེས་འཇུག་ག་ང་ག་ས་ག་ད་ན་བྱས། རྗེས་འཇུག་བ་མ་ས་བྱས། ཨ་ནི་ས་དང་ཨ་ནི་ག་ས་ས་དང་ད་དྲག་བྱས། དྲག་ཟེར་དུས་ད་དྲག་ཡང་འཇུག་ད་ཡོད་པའི་དེ་ཚོའི་མཐའ་ལ་ཡ་བདག་སྒྲ་སྦྱར་བའི་ཁ་ཐུག་ལ་ཡ་བདག་སྒྲ་དེ་པ་སྦྱར་བཞག་ན་ཡག་ག་འདུག་ཅེས་གསུངས་ནས་གོ་རེད། ག་ད་ན་བ་མ་ས་དང་དྲག་མཐར་པ་བྱས་བྱས། རྗེས་འཇུག་ག་ད་ན་བ་མ་ས་ཨ་ནི་ད་དྲག་བྱས་བྱས་དེ་ཚོའི་གཞུག་གུ་ལ་ཡ་བདག་སྒྲ་སྦྱར་བས་ན་པ་དེ་ཡག་ག་འདུག་ཅེས་གསུངས་གནང་གི་ཡོད་རེད་ད། མཁྱེན་བྱུང་ང་། པ་དེ་སྦྱར་བཞག་ན་ཡག་ག་འདུག་གསུངས་ཡོད། དེའི་ནང་ད་གནད་འགག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ཚོ་དེ་ངེས་པ་རེད་ཅེས་རེད། ཁོང་ཚོ། དེ་ཚོ་ངེས་པ་རེད་ཅེས་རེད། དེ་ཚོ་ཐག་ཆོད་པ་རེད་ཅེས་རེད། རྟགས་འཇུག་ལུགས་གཞིར་བཟུང་བྱས་བྱས་ཕོ་ཡི་ཕོ་ཡི་མིང་མཐའ་ཕྲད་པའི་གི་ལུགས་བྱས་ཀྱི་སྒོ་ནས་ད་ག་རང་རྗེས་འཇུག་ག་ཡི་གཞུག་གུ། རྗེས་འཇུག་ད་ད་ལྟ་དེ་དབྱངས་ཅན་གྲུབ་པའི་དུས་སི་ཏུའི་ཕ་གིའི་ལུགས་གཞིར་བཟུང་བྱས་ཕེབས་ཀྱི་ཡོད་ཙང་ཨ་ནི་ག་ད་བ་ས་ཞེ་ན་ཕོ་ཞེས་བྱས་གསུངས་གནང་གི་ཡོད་ཙང་རྗེས་འཇུག་ཕོ་ཡིག་གཅིག་གཉིས་གསུམ་བཞི་ཞེས་བྱས་རྗེས་འཇུག་ཕོ་ཡིག་བཞི་དེ་གཞུག་གུ་ད་ཁོ་མིང་གཞི་ཕོ་དྲངས་དགོས་ཡ་ད་ཁོ་རང་རྟགས་མཚུངས་ཕྲད་པའི་ལུགས་གཞིར་བཟུང་བྱས་ཁོ་ངེས་པ་རེད་ཅེས་རེད། བྱེད་སྟངས་བ་དང་མ་ཟེར་ཁོ་རྗེས་འཇུག་ཕོ་ཡིག་མ་རེད་དེ། ད་འདི་གཞུག་གུ་པ་སྦྱར་བཞག་ན་ཡོངས་གྲགས་རེད་ཅེས་མང་ཆེ་བྲིས་སྲོལ་ཅིག་འདུག་འདུག་བརྗོད་བདེ་འདུག་ཅེས་བྱས། རྗེས་འཇུག་མ་ཡི་གཞུག་མ་དང་རྗེས་འཇུག་ན་ཡི་གཞུག་གུ་ལ་ཡ་བདག་སྒྲ་མ་ག་ས་བདག་སྒྲ་པ་སྦྱར་བཞག་ན་བརྗོད་བདེ་འདུག་ཅེས་གསུངས་གནང་གི་ཡོད་རེད། མཐའ་གཅིག་ཏུ་ཁྱེད་རང་ཚོ་པ་སྦྱར་བས་ན་པ་མ་སྦྱར་བ་ནི་འགྲིག་མ་རེད་གསུངས་གནང་གི་ཡོད་མ་རེད་ད། འོ་འདུག་ཅེས་འདི་འདུག་ཅེས་ཨ་ལས་བང་རེ་ཞིག་ངེས་པ་གནང་། དེ་ནས་ག་བ་དང་། ང་ར་ལ་དེ་མ་དང་རེ་བྱེད། དེ་ནས་ང་ར་ལ་མཐའ་མེད་ལ། བདག་སྒྲ་ཡ་གྱུར་བ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལས་ཅེས་བྱས། ད་རྗེས་འཇུག་རྗེས་འཇུག་ང་། ར། ལ། མཐའ་མེད་ད་རྗེས་འཇུག་མེད་པའི་ཡི་གེ་རྗེས་འཇུག་མེད་པའི་ཡི་གེ་ལ་གོ་དགོས་རེད་ད། ང་ར་ལ་མཐའ་མེད་དང་བཅས་པའི་མཐའ་ལ་ཡ། ཨ་ནི་བདག་སྒྲ་སྦྱར་ནས་ཡི་གེ་ཡ་ཆགས་ཀྱི་འདུག་ན། ཨ་ནི་བ་སྦྱར་བཞག་ན་ཡག་ག་འདུག་བདག་སྒྲ་སྦྱར་ནས་ཡི་གེ་ཆ་ཆགས་ཀྱི་འདུག་ན་པ་སྦྱར་བཞག་ན་ཡག་ག་འདུག་གསུངས་ནས། བདག་སྒྲ་ཡ་གྱུར་དེ་ཚོའི་རྗེས་ལ་ཡ། དེ་ཚོའི་རྗེས་ལ་ཡ་བདག་སྒྲ་སྦྱར་ནས། བདག་སྒྲ་སྦྱར་ནས་བདག་སྒྲ་སྦྱར་ནས་ཡི་གེ་ཡ་ཆགས་ཀྱི་འདུག་ན། བ་སྦྱར་བཞག་ན་ཡག་འདུག་ཟེར། བདག་སྒྲ་ཡ་གྱུར་བ་དང་ནི་ཟེར། རྗེས་འཇུག་དེ་ཚོའི་གཞུག་གུ་ལ་ཡ་བདག་སྒྲ་སྦྱར་ནས་ཡི་གེ་ཆ་ཆགས་ཀྱི་འདུག་ན། ཡི་གེ་ཆ་ཆགས་ཀྱི་འདུག་ན་པ་སྦྱར་བཞག་ན་ཡག་འདུག་གསུངས་ན་འདུག་ཟེར། དེ་བ་མཐའ་གཅིག་ཏུ་ ཁོ་ཅིག་ཕ་གིའི་སྒྲིག་འཛུགས་དུ་མ་བཟོ་ཅིག་གི་ཕ་གིའི་གཏན་འཁེལ་བའི་གི་དང་ཅིག་ཁོ་སྒྲིག་འཛུགས་བསྡམས་པའི་གི་ནང་དོན་ཅིག་ལ་དགོངས་པ་བཞེས་གནང་རྒྱུ་བ་མ་རེད། ད་ལེགས་ཟེར་ཡ་དེ་ཁོ་ལེགས་ཟེར་ཡ་ཁོ་རང་རྩ་བའི་ཚིག་ན་གཞན་སྦྱོར་བ་ངེས་བྱས་བྱས། ངེས་ཟེར་ཡ་དེ་གཏན་འཁེལ་བ་རེད་ཅེས་རེད་བ། ལེགས་ཟེར་ཡ་དེ་ཡག་པོ་འདུག་ལེགས་ཆ་ཡིན། བསམ་ཚུལ་རེ་ཅིག་ཡིན། ཁྱེད་རང་ཚོ་ག་རེ་དགོས་འདུག་ལྟ་གི་ལྟ་གི་བྱེད་དང་འགྲོ་སྟངས་དེ་འདྲས་རེད་ཤག་ཅེས་གསུངས་གནང་གི་ཡོད་རེད་ད། འོ་ཡ་ཆ་ལ་པ་གཉིས་སྦྱོར་བ་ལེགས་ཏེ། ད་དཔེར་ན་ཆ་བཞག་ན་དུ་བ་ནས་ད་གཅིག་གཉིས་བྲིས་པས་ནས་ཁྱད་མི་འདུག་གང་སོགས་རེད། ཡ། ད་བོད་ཟེར་ཡ་ཅིག་མིང་རེད། རེད་བ། མིང་དེའི་མཐའ་ལ་ཡ། ཨ་ནི། བདག་པོའི་སྒྲ་ཅིག་སྦྱར་བ་ཡིན་ན། སྔར་མིང་གི་ཆ་ཤས་ན་མེད་པ་གསར་དུ་ཨ་ནི་པུ་ལིང་གའི་སྒྲ་སྦྱར་བ་ལས་མིང་འདི་ལས་དོན་འགྱུར་བྱས་དོན་གཞན་ཨ་ནི་བོད་ཟེར་ཡག་གི་ས་གནས་འདི་ན་འཚོ་སྡོད་བྱེད་བསྡད་མཁན་གྱི་མི་ལ་གོ་བར་བྱེད་པ་སོང་ཙང་བདག་སྒྲ་ཟེར་ཆགས་རེད་བ། བདག་སྒྲ་བ་ཡིན། ད་ག་ནང་བཞིན་ད་དེ་ཚུར་མཐོང་ཟེར་མིང་ཅིག་བྱས། མིང་དེ་ལ་ཡ་བདག་སྒྲ་སྦྱར་བའི་གི་ཡི་གེ་ཆ་ཆགས་ཡ་ཆགས་ཀྱི་འདུག་ན་ཨ་ནི་བ་ཅིག་ཚུར་མཐོང་བ་ཟེར་ལབ་མ་གཏོགས་ཅིག་གིས་ཚུར་མཐོང་པ་ཟེར་ལབ་ཡོད་མ་རེད་བ། འོ་དེ་འདྲས་བྱས་ཆ་ཡ་ཟེར་ཡ་དེ་འདྲ་བདག་སྒྲ་སྦྱར་ནས་ཆ་དང་། བདག་སྒྲ་སྦྱར་ནས་ཡི་གེ་ཡ་ཆགས་པ་གཅིག་གཉིས་གསུམ་ཟེར་ཚེག་བར་གསུམ་ཅན་ཡི་གེ་དང་ཚེག་བར་གཉིས་ཅན་ཡི་གེ་ཟེར་དེ་འདྲའི་སྐད་ཆ་བཤད་དེ་བར་ད། དེ་ལ་དཔག་པའི་སོ་སོའི་དགོངས་པ་བཞེས་བྱས། ག་ད་ན་བ་མ་ས་དང་དྲག་མཐར་པ། འདི་ལ་ཕལ་ཆེར་འདུག་བྱས་ཆ་ཡ་སྐད་ཆ་མ་བཤད་བྱས་ཁོ་ངེས་པར་བྱིན། ཁོ་དེ་དང་། དེ་གང་ཟེར་བ་རེད། ད་ལྟ་ཁོ་ས་རྗེས་འཇུག་ན་དང་མ་གཉིས་ད་སྟབས་བསྟུན་རེ་གནང་རྒྱུ་རེད། ཡིན་ནའི། རྗེས་འཇུག་མ་དང་ན་གཉིས་ལ་ཡ། མ་དང་ན་གཉིས་ལ་ཡ་ཨ་ནི་བདག་སྒྲ་པ་དེ་ཁོ་ཡོངས་གྲགས་རེད། རྒྱུགས་ཆེ་ཟེར་ནས་རེད། ཁྱབ་ཆེ་རེད་ཅེས་འདུག་བེད་སྤྱོད་བཏང་གནང་དགོས། ང་རང་ལ་མཐའ་མེད་དང་བཅས་པའི་རྗེས་འཇུག་དེ་ཚོའི་གཞུག་གུ་ལ་བདག་སྒྲ་སྦྱར་བྱས་མིང་ཚིག་ཆ་ཆགས་ཀྱི་འདུག་ན་པ་བྱ་ཅིག་དང་། ཡ་ཆགས་ཀྱི་འདུག་ན་ཨ་ནི་བ་བྱ་ཅིག་འདུག་བྱས་ན་ཡག་གི་འདུག་གསུངས་གནང་རེད་ད། ཆ་ལ་པ་གཉིས་སྦྱོར་བ་ལེགས་ཞེས་འདུག་ཟེར། ད་ནི་ཇི་ལྟར་མིང་མཐའི་པ་བའང་ཕལ་ཆེར་འདྲ། མིང་གི་མཐའ་ལ་ཡང་བྲིས་བསྡད་ཡག་གི་པ་དང་བ་ཟེར་ཡག་ཅིག་ཡོད་རེད། དེ་ཚོ་ཕལ་ཆེར་ད་བྲིས་ལུགས་རྣམ་གཞག་དེ་བདག་སྒྲ་སྦྱར་བའི་གི་ཡི་གེ་བྲིས་ལུགས་དང་གཅིག་མཚུངས་རེད་སོང་ཙང་ཕལ་ཆེར་བདག་སྒྲ་དང་ནོར་ཡག་ཉེན་ཁ་ཡོད་རེད། བདག་སྒྲ་འདྲ་པོ་རེ་བྲིས་ཡོང་གི་རེད། ནོར་འགྲོ་རྒྱུ་ཡོད་མ་རེད་གསུངས་རེད་བ། ནོར་འགྲོ་རྒྱུ་ཡོད་མ་རེད་བྱས་བྱས་ཨ་ནི་མིང་གི་མཐའ་གི་བདག་སྒྲ་ད་བུམ་པ་ཟེར་དུས་སྒོ་ནས་མིང་དེ། ཁ་ས་མིང་ཁ་ས་མིང་མཐའི་མིང་གི་མཐའ་ལ་གནས་པའི་གི་པ་དང་བ་ཟེར་ཡ་དེ་ཚོ་ནོར་འགྲོ་རྒྱུ་ཡོད་མ་རེད་བྱས་བྱས་དེ་ཚོ་བདག་སྒྲ་མ་རེད་ད་བྱས་བྱས་མིང་གི་མཐའ་ལ་ཡོད་པའི་པ་དང་མིང་གི་མཐའ་ལ་ཡོད་པའི་བ་ལ་སོགས་པ་དེ་ཚོ་བདག་སྒྲ་ཕ་གིའི་བཀོལ་སྤྱོད་བྱེད་སྟངས་དང་གཅིག་གྱུར་གཅིག་པ་རེ་ཞིག་བཀོལ་སྤྱོད་བྱེད་ཀྱི་ཡོད་ཙང་དེ་ཡང་ནོར་ཉེན་ཆེ་བ་རེད། དེ་ནོར་རྒྱུ་ཡོད་མ་རེད། བདག་སྒྲ་ཡིན་མིན་ཟེར་ཡ་དེ་མཚམས་དེ་སྔར་མེད་པ་གསར་དུ་སྦྱར་བ་ལས་དོན་གཞན་གྱི་བདག་པོ་གོ་བ། སྔར་མིང་གི་ཆ་ཤས་ནས་མེད་པ་གསར་དུ་སྦྱར་བྱས་དོན་གཞན་གྱི་གོ་བར་བྱེད་པ་ཅིག་རེད་འདུག་ན་ཁོ་བདག་སྒྲ་ཆགས་རེད། དེ་མིང་གི་ཆ་ཤས་རེད། དེ་ནོར་མ་འགྲོ་ཅེས་གསུངས་ན་རེད། གོ་བ་དང་། མ་ནི་ངེས་མེད་སྐབས་དང་སྦྱར་ཅེས་བྱས། མ་ནི་ངེས་མེད་སྐབས་དང་སྦྱར་ཟེར་ཡ་དེ། ད་མ་བདག་སྒྲའི་འཇུག་ཡུལ་དེ། ད་སྤྱིར་བཏང་ན་ཨ་ལས་དེ་ཅིག་ཞུ་ཡ་ཅིག་ལྷག་བསྡད་པའི་བཟོ་ཅིག་ཆགས་བསྡད་ཤག་དེ་ཅིག་སྒོ་ནས་ཅིག་ཞུ་ཡ་ཅིག་ལྷག་བསྡད་དེ་རེད་ཤག་བདག་སྒྲ་ཟེར་ཡ་དེ་སྐྱེས་པའི་རྟགས་ཅན་ཟེར་ཡ་ཅིག་བེད་སྤྱོད་བཏང་དེ་རེད། མཁས་པ་རིགས་ཅིག་སྐྱེས་པའི་རྟགས་ཅན་ཟེར་སྐྱེས་པ་ཕོ། ཨ་ནི། ཕ་གིའི་དགག་སྒྲ་ཟེར་དུས་སྒོ་ནས་བུད་མེད། བུད་མེད་རྟགས་ཅན་བྱས་བྱས་མོ་ཡི་རྟགས་ཅན་ཟེར་གོ་གི་རེད། མོ་ཡི་རྟགས་ཅན་ཅེས་གསུངས་ན། གང་ལྟར། མདོ་དོན་རྡོག་རྡོག་རེ་བྱས་པ་ཅིག་ཞུས་པས་ན། པ་ཟེར་ཡ་དེ་སྐྱེས་པ་ཕོ་ལ་ཡ་བེད་སྤྱོད་བཏང་བསྡད་ཡ་གི་སྒྲ་ཅིག་དང་། མ་ཟེར་ཡ་དེ་སྐྱེ་དམན་བུད་མེད་ལ་ཡ་བེད་སྤྱོད་བཏང་བསྡད་ཡ་གི་ཨ་ནི་སྒྲ་ཅིག་ཆགས་བསྡད་ཡོད་རེད། དེ་ཆགས་བསྡད་པ་དེ་ང་རང་ཚོ་ཕ་གིའི་འཚོ་བ་དངོས་ནང་འདུག་སེ་རེད་དོ་རེད་བ། ཁོ་དེ་སྐྱེས་པ་ཕོ་ཡི་རྟགས་ཅན་ཟེར་པ། ཨ་ནི་ཕལ་ཆེར་པུ་ལིང་ག་ཡི་སྒྲ་ཟེར་དུས་གཙོ་བོ་ད་ཕ་གིའི་ཕོ་ཡི་རྟགས་ཅན་ཟེར་དགོས་ཡ་དེ། མིང་གཞི་པ་ཡི་ག་ས་མིང་གཞི་ག་ས་བདག་སྒྲ་པ་དེ་ཕལ་ཆེར་ང་རང་ཚོ་འཚོ་བ་དངོས་ནང་ལ་ཡ་ཕོ་ཁྱོ་ག་ལ་ཡ་བེད་སྤྱོད་བཏང་བསྡད་ཡ་རེ་ཆགས་བསྡད་པ་རེད། ཕོ་ཁྱོ་ག་དང་གཅིག་ཁྱོ་ག་དང་སྐྱེ་དམན་བྱས་ཕོ་དང་མོ་ཟེར་དབྱེ་བ་ཞིག་བཅད་ཡོང་དུས་སྒོ་ནས་ཨ་ནི་མིང་དོན་གཅིག་པ་ཡིན་བསྡད་པ་གང་ཞིག་ལ་ཡང་རང་གི་མིང་མཐའ་སྔ་མ་དེ་གཅིག་པ་ཡིན་པ་གང་ཞིག་ལ་ཡང་མིང་མཐའ་ཕྱི་མའི་གི་པ་དང་མ་གཉིས་ཀྱི་བར་ལ་ཡང་ཨ་ནི་འདི་ཕོ་རེད་ཤག་འདི་མོ་རེད་ཤག་ཟེར་དབྱེ་བ་བཅད་འགྲོ་ཡ་བྱེད་དགོས་རེད་བ། བྱུང་ན། དཔེར་ན་བཙུན་ཟེར་ཡ་ཅིག་ཡོད་པས་ན་ད་འདི་གཅིག་ཙམ་མ་སྨོས་པ་རེད་ད། བཙུན་ཟེར་ཡ་ཡ་རབས་ལུགས་མཐུན་པའི་ཚུལ་དུ་མཐུན་པ་བྱས་ཏེ་ངས་བཙུན་པོ་ཟེར་བའི་ ཅེས་རྩོད་ཡོན་ཟེར་ཡག་ཅིག་ད་དེ་འདྲས་བྱེད་མཁན་གྱི་སྐྱེས་པ་ཕོ་ཡིན་པས་ན་ཨ་ནི་བཙུན་པ་ཟེར། པ་ཟེར་ལབ་ཡོང་དུས་སྒོ་ནས་ད་ཕ་གིའི་བཙུན་པ་ཟེར་དུས་སྒོ་ནས་ད་སྐྱེས་པ་ཕོ་ལ་གོ་བ་མ་གཏོགས་ཅིག་གིས་བུད་མེད་ལ་གོ་གི་མ་རེད་བ། ད་བུད་མེད་ལ་གོ་བར་བྱེད་དགོས་ན་འདི་ན་གཞི་ནས་མ་ཅིག་སྦྱར་ཞུ་དུས་འདི་མོ་ཅིག་གོ་འགྲོ་གི་འདུག་བ། མའི་ནུས་པས། མིང་གི་མཐའ་ལ་བདག་སྒྲ་མ་སྦྱར་བའི་ནུས་པས་མོ་གོ་འགྲོ་ཡ་ཅིག་དང་། མིང་གི་མཐའ་ལ་ཡ་བདག་སྒྲ་པ་སྦྱར་བའི་ཕོ་གོ་འགྲོ་ཡ་ཅིག་ང་རང་ཚོ་འཚོ་བ་དངོས་ན་ད་ཡོད་རེད། དེ་འདྲའི་མང་པོ་ཅིག་ཡོད་རེད། དེ་འདྲའི་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ཕ་གིའི་མག་པ་ཟེར་ཅིག་ཕོ་ཁྱོ་ག་ལ་གོ་འགྲོ་ན་པ་ཕོ་ཁྱོ་ག་ཅིག་རེད། མནའ་མ་ཅེས་བེད་སྤྱོད་བཏང་ཡོང་དུས་སྒོ་ནས་སྐྱེ་དམན་ཅིག་ལ་གོ་འགྲོ་ཡ་རེད་ཅེ་ན། འཚོ་བ་དངོས་ནང་ལ་པ་དང་མ་གཉིས་དེ་ཕ་གིའི་ཕོ་མོ་དབྱེ་འབྱེད་བྱེད་ཡག་གི་དོན་དག་ལ་བེད་སྤྱོད་ཞེ་པོ་བཏང་བསྡད་ཡོད་རེད། དེ་འདྲས་སོང་ཙང་ཡི་གེ་ཁོ་རའི་ནང་ལ་གཞུང་ཁོ་རའི་ནང་ལ་ཐོན་མི་གི་པ་ཡིག་དེ་པུ་ལིང་གའི་སྒྲ་ཞེས་ཕོ་ཡི་རྟགས་ཅན། སྤྱིར་བཏང་ཁོ་རང་རྟགས་ཀྱི་ཕོ་ཡི་རྟགས་ཅན་ཅིག་རེད་དེ། འཇུག་ཡུལ་གཞི་ལ་བསམ་བློ་བཏང་བས་ནས་ཕོ་མོ་དབྱེ་འབྱེད་བྱེད་པའི་སྐབས་དུ་ཕོ་ལ་འཇུག་གི་ཕོ་གོ་བར་བྱེད་པའི་གི་སྒྲ་ཅིག་གཙོ་བོ་ཆགས་བསྡད་ཡོད་རེད། ཨ་ནི་ཤུགས་ཀྱིས་ཕོ་དེའི་ཞོར་ལ་ཡང་ཕོ་མ་ཡིན་པའི་གི་གཞན་དག་ལ་འཇུག་པ་ཡོད་རེད་དེ། རྐང་དང་ཕ་གིའི་གཞི་བཞག་ས་རེད་དེ། ཕོ་ལ་འཇུག་པའི་སྒྲ་ཅིག་ཆགས་པའི་ཐོག་ནས་པུ་ལིང་ག་ཡི་སྒྲ་ཟེར་ཡ་ཅིག་དང་། ཨ་ནི་མ་ཡིག་དེ་མོ་ལ་འཇུག་གཞི་རྩའི་ཕ་གིའི་ཕོ་མོ་དབྱེ་འབྱེད་བྱེད་པའི་གི་ཐོག་ནས་མ་ཡིག་དེ་མོ་ལ་ཡང་ཁོ་འཇུག་པའི་གི་སྒྲ་སོང་ཙང་སི་ཏྲི་ལིང་ག་ཡི་སྒྲ་ཟེར་ཆགས་འགྲོ་གི་རེད་བ། མོ་ཟེར་སྐྱེས་པ་བུད་མེད་ཟེར་ལབ་ཡོང་དུས་སྒོ་ནས་འགྲེལ་བཤད་མཁས་པ་དེ་ཚོའི་གཞུང་ན་བུད་མེད་ལ་གོ་གི་རེད་ཟེར་ཡ་དེ་གནད་འགག་ཞིག་འདུག་ག་དངོས་ཡོད་གནས་ཚུལ་རེད་དེ། ཕོ་མོ་དབྱེ་འབྱེད་བྱེད་པ་ལ་མོ་ལ་གོ་འགྲོ་ཡ་ཟེར་མ་དེ། ཕོ་མོ་དབྱེ་འབྱེད་བྱེད་པའི་སྐབས་སུ་ལ་པ་དེ་ཕོ་ལ་གོ་འགྲོ་ཡ་ཅིག་ཁོ་འཚོ་བ་དངོས་ན་ཡོད་ཚད་དུས་སྒོ་ནས་དེ་དང་སྟབས་བསྟུན་བྱེད་ཀྱང་ཡི་གེ་ལས་འདུག་བྱས་བྱས་ད་གཏན་འབེབས་བྱས་བྱས་དེ་ནས་ཕོ་ཡི་རྟགས་ཅན་གྱི་ཡི་གེ་ད་ཡང་ཡིན་གཅིག་མིན་གཅིག་ཕོ་གོ་དགོས་རེད་ཟེར་ན་མ་རེད། ཕོ་མ་ཡིན་པ་ལ་འཇུག་པ་དེ་འདྲས་ཡོད་རེད་བ། འོ་དེ་ནས་རྐང་ད་ཕ་གིའི་གཞི་བཞག་ས་རེད། དེ་འདྲས་ཀྱི་ཐོག་ནས་ཅིག་སླེབས་མེད་འགྲོ་བསམ་བསམ་རེད་ཅིག་ད་དེ་རྨོངས་འཆར་ཅིག་ད་རྨོངས་འཆར་ཅིག་ཡིན། འོ་ཡ། དེ་ནས། འོ་ཡ། ད་ཕལ་ཆེར་བདག་སྒྲའི་སྐོར་དེ་འདུག་ཟིན་པ་འདྲ། བདག་སྒྲའི་སྐོར་དེ། བདག་སྒྲའི་སྐོར་དེ་འདུག་ཡིན་པ་འདྲ། ད་དེ་ཨ་ལས་བདག་སྒྲའི་སྐོར་དེ།